བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་3་པའི་ཚེས་པ་17་དང་ཕྱི་ལོ་2014་ཟླ་བ་5་པའི་ཚེས་16་རེས་གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཧྥ་རེང་ཧྥུར་ནང་ཁུལ་དེའི་སློབ་ཕྲུག་ཚོ་དང་ཁུལ་དེར་གནས་སྡོད་བོད་རིགས་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་བ་དང་། བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་མཛད་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གསར་པ་ཚོར་བཀའ་ཤག་གི་ལས་ཁུར་ཞུ་ཕྱོགས་དང་འབྲེལ་བའི་རྒྱུས་སྟོན་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལིའི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་འདུག་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུ་དང་། དེ་ནས་ཐེངས་འདིའི་བགྲོ་གླེང་ལས་རིམ་ནང་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་སྐོར་བཅས་གཟིགས་འབུལ་ཞུ་གི་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་15་ཉིན་གྲོང་ཁྱེར་ཧྥ་རེང་ཧྥུར་ནང་རྟེན་གཞི་བྱས་པའི་དེང་དུས་ཀྱི་སྒྱུ་རྩལ་དངོས་རིགས་འགྲེམས་སྟོན་ཁང་ཞིག་ཏུ་ཁུལ་དེའི་བོད་རིགས་ཚོར་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་གྱི་ཡི་གེའི་ནང་ཡོད་པའི་ནང་ཆོས་ཆ་ཚང་བོད་ཡིག་ནང་བསྒྱུར་ཐུབ་ཡོད་པ་རེད་མ་གཏོགས་སྐད་ཡིག་གཞན་པའི་ནང་ཡོད་པ་མ་རེད། བྱས་ཙང་ང་རང་ཚོའི་བོད་ཀྱི་སྐད་ཡིག་དེ་གནད་འགག་ཆེན་པོ་ཡིན་ཞེས་དང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ནི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་རྒྱུ་མཚན་དང་ཚད་མ་རིག་པའི་བཤད་མཁན་ཆོས་བརྒྱུད་གཅིག་པུ་དེ་ཡིན་པ་དང་། དེང་སྐབས་བོད་པའི་དགོན་སྡེ་ཁག་དང་སློབ་གྲྭ་ཁག་གི་ནང་ལ་ཡང་རྒྱུ་མཚན་ལྡན་པའི་ཐོག་ནས་སྦྱང་བཤད་བྱེད་བཞིན་ཡོད་སྐོར་སོགས་ཕེབས་འདུག་དེ་བཞིན་གང་ཉིད་ནི་མང་གཙོའི་ལམ་ལུགས་ལ་ཡིད་ཆེས་ཡོད་མཁན་ཞིག་ཡིན་པས། ཕྱི་ལོ་2011་ལོར་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མང་གཙོའི་ལམ་ལུགས་ཐོག་བདམས་ཐོན་བྱུང་བའི་བོད་མིའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པའི་སྐོར་ཕེབས་ཤིང་། བོད་མི་ཚོ་ས་ཕྱོགས་གང་དུ་ཕྱིན་ཀྱང་སྤྱོད་པ་ཡག་པོ་བྱེད་དགོས་པ་ཕེབས་འདུག་དེ་ནས་གྲོང་ཁྱེར་དེའི་ཡེ་ཤུའི་ལྷ་ཁང་སེནޓ་པོལ་དུ་གྲོང་སྡེ་སྤྱི་ཁྱབ་པ་པི་ཊར་ཧྥེལ་མན་ལགས་ཀྱིས་ཕེབས་བསུ་སྣེ་ལེན་དང་བཅས་ཁུལ་དེའི་སློབ་ཕྲུག་ཚོར་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་སྐབས། དུས་རབས་གསར་པ་འདི་བཞིན་དེ་སྔ་ལྟ་བུ་མི་གསོད་ཁྲག་སྦྱོར་གྱི་དུས་རབས་ཤིག་མ་ཡིན་པར་ཞི་བདེ་ལྡན་པ་ཞིག་བསྐྲུན་རྒྱུར་ཚང་མས་འབད་བརྩོན་བྱེད་དགོས་པ་དང་། དེའི་ཐད་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་འགན་ཞིག་ཡོད་པ་གསུངས་འདུག་སློབ་ཕྲུག་ཞིག་གི་དྲི་བར་ལན་འདེབས་མཛད་བཞིན་སེམས་ཅན་གཞན་ལྟ་བུ་འགྲོ་བ་མི་ལ་ཡང་བྱམས་བརྩེའི་ཁྱད་ཆོས་དེ་ནི་སྐྱེས་དུས་ནས་ཡོད་པ་ཞིག་ཡིན་ཀྱང་། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཕྱི་དངོས་པོ་གལ་ཆེ་འཛིན་རྒྱུ་ལས་ནང་སེམས་ཀྱི་རིན་ཐང་ལ་དོ་སྣང་བྱེད་ཀྱི་མེད་དུས། འགྲོ་བ་མིའི་རྒྱུད་ལ་ཡོད་པའི་བྱམས་བརྩེའི་ནུས་པ་དེ་ཡང་ཉམས་འགྲོ་གི་ཡོད་པའི་རྣམ་པ་ཞིག་ཡོད། བྱས་ཙང་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་སློབ་གསོ་སྤྲད་དགོས་པ་ཕེབས་འདུག་གྲོང་ཁྱེར་ད་ག་རང་དུ་ཕྱེད་ཡོལ་ནས་འཇར་མན་བོད་ཀྱི་ཁང་པ་དང་གོའེ་ཊ་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱི་ཟུང་འབྲེལ་ཐོག་གོ་སྒྲིག་འོག་ལྟ་གྲུབ་སྨྲ་བ་རེ་ནར་ཧྥ་རོ་སི་དང་ཡེ་ཤུ་ཆོས་དཔོན་སི་ཊི་ཕན་ཨ་ཀར་མན་རྣམ་གཉིས་དང་ལྷན་ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ནང་ལྷན་ཞུགས་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་པའི་ཆོས་ཀྱི་ལྟ་གྲུབ་དང་འབྲེལ་སྟོན་པ་བཅོམ་ལྡན་འདས་ཀྱི་ཁམས་དང་མོས་པའི་ཁྱད་པར་ལ་གཟིགས་ནས་གདུལ་བྱར་འཚམས་པའི་ཆོས་གསུངས་ཡོད་པ་བཀའ་སྩལ་ཞིང་། དེང་གི་འཛམ་བུ་གླིང་འདིའི་ནང་ཁྱོན་མི་འབོར་དུང་ཕྱུར་7་ལྷག་གི་ནང་ནས་དུང་ཕྱུར་1་ཙམ་ཆོས་ལ་དད་པ་མེད་མཁན་ཡིན་ཀྱང་། ཁོང་ཚོ་ཡང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཟུར་ཕུད་བྱེད་མི་ཉན་པ་བཀའ་སྩལ་འདུག། I think firstly I want to, I think Tibetan Buddhism, or I think Buddhism in general. དེ་ད་བོད་སྐད་ཡིན་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཁམས་དང་མོས་པ་མི་འདྲ་བ་དེ་ངོས་འཛིན་གནང་བྱས། ཨེ་ནི་ཁམས་དང་མོས་པ་དང་དབང་པོའི་ཁྱད་པར་དང་འཚམས་པའི་ཨེ་ནི་ཆོས་གསུང་གི་འདུག་བ། དཔེར་ན། ནམ་རྒྱུན་ངས་བཤད་བསྡད་དེ་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་དུས་ཙང་ནས། ཕུང་པོ་ལས་དོན་གཞན་པའི་ཕུང་པོའི་ཁུར་ཁུར་མཁན་གྱི་བདག་ཡོད་པ་ལྟ་བུ་གསུངས་འདུག་བ། ད་ད་ག་ནང་བཞིན་གྱི་ཨེ་ནི་ག་སོགས་རེད། དཔེར་ན་གང་ཟག་མེད། ད་གང་ཟག་གི་བདག་མེད། ཕུང་པོ་ཡོད་གསུང་ཡ་འདྲ་བོ། གང་ཟག་གི་བདག་མེད། ལས་ཡོད་གསུང་ཡ་འདྲ་བོ། ཡང་ཕྱི་དོན་མེད། རྣམ་ཤེས་ཡོད་གསུང་ཡ་འདྲ་བོ། ཡང་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་བདེན་པར་མེད་གསུང་ཡ། ཁམས་དང་མོས་པའི་ཁྱད་པར་ལ་བསྟུན་ནས་མི་འདྲ་བ་མི་འདྲ་གསུངས་འདུག་གཅིག་ལབ་ད། དེ་བཞིན་འཛམ་བུ་གླིང་འདིའི་སྒང་གི་མང་གཙོའི་རྒྱལ་ཁབ་ཆེ་ཤོས་ཡིན་པ་རྒྱ་གར་ནང་གཞུང་གི་རྩ་ཁྲིམས་དགོངས་དོན་ཆོས་ལུགས་ཚང་མར་གུས་བརྩི་དགོས་པ་གསལ་བ་བཞིན། རང་བཙན་ཐོབ་པ་ནས་བཟུང་ཡུལ་དེའི་ནང་ཆོས་ལུགས་སྣ་འཛོམས་དང་རིག་གཞུང་མི་འདྲ་བའི་སྤྱི་ཚོགས་ཚང་མ་བརྟན་པོའི་ཐོག་ནས་གནས་མུས་ཡིན་པ་མ་ཟད། མི་མང་ཚོས་ཀྱང་རྩ་ཁྲིམས་ལ་འདོད་བློ་ཁེངས་པའི་ཐོག་ནས་གནས་ཡོད་པ་གང་ཉིད་ནས་འདས་པའི་ལོ་ངོ་55འི་རིང་བཙན་བྱོལ་དུ་བཞུགས་རིང་དངོས་སུ་མྱོང་ཚོར་བྱུང་ཡོད་པ་ངོ་སྤྲོད་མཛད་འདུག། Practical level. India, I live now in India over 54, 55 years. India, most populated democratic country. Since India's independence, most stable. Compare neighboring states of India. So here, of course, that country, Multi-religious country. So therefore, when India get independence, like Doctor Ambedkar and also Rajendra Prasad, the first Indian president, and so on, these great lawyers, you see, they drafted India's constitution. India's constitution based on secularism. Because the reality, multi-religious country. ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ཙམ་གྱིས་གཞན་ཕན་གྱི་བྱ་བ་བསྒྲུབས་ན་དེ་སྲིད་ཀྱི་རང་ཉིད་ལ་བདེ་སྐྱིད་ཡོང་གི་ཡོད་པས། བཟང་སྤྱོད་ཀྱི་རྒྱུ་ངོ་མ་དེ་བྱམས་བརྩེ་ལག་བསྟར་བྱེད་རྒྱུ་དེ་ཡིན་ཅེས་བཀའ་སློབ་སྩལ་འདུག། ད་ལན་གྱི་ཆིབས་བསྒྱུར་སྐབས་མགོན་པོ་མཆོག་གིས་ཧེ་སི་མངའ་སྡེའི་འགོ་ཁྲིད་ཟུར་པ་སྐུ་ཞབས་རོ་ལན་ཀོག་ལགས་དང་མཇལ་འཕྲད་ཡང་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་ཡོ་རོབ་ཁུལ་ལ་ཊི་ཝི་ཡ་དང་ནོར་ཝེ། ནེ་ཐར་ལན། འཇར་མ་ནི་བཅས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས། ད་རིང་རྒྱ་གར་ཕྱོགས་སུ་ཆིབས་ཞལ་བསྒྱུར་གྱི་ཡོད་པ་དང་། སང་ཉིན་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་བྱུང་ནས་བཞུགས་སྒར་དུ་ཕྱིར་འཁོར་ཟིན་ཡོད་པ་རེད། སྲིད་སྐྱོང་མཆོག་ཕྱི་ཚེས་12ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེད་ཕེབས་གནང་ཡོད་པ་རེད། ལྡི་ལིར་ཁོང་གིས་རྒྱ་གར་གྱི་བདེ་སྲུང་སློབ་སྟོན་པ་ཤིབ་ཤང་ཀར་མེ་ནོན་གཙོ་བོར་གྱུར་པའི་རྒྱ་གར་གྱི་དཔོན་རིགས་ཁག་ཅིག་ཐུག་འཕྲད་གནང་འདུག་པ་དང་། དེ་ནས་སྲིད་སྐྱོང་མཆོག་གིས་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་གྱི་ལས་ཁུངས་སུ་ཕེབས་ནས་བོད་སློབ་འཛིན་ཚོགས་ཀྱིས་འཛིན་སྐྱོང་གནང་བཞིན་པའི་བོད་པའི་གཏན་ཉིན་སློབ་གྲྭ་ཁག་རྩིས་ལེན་དང་འབྲེལ་བའི་སྐོར་བཀའ་བསྡུར་གནང་འདུག། བཀའ་དྲུང་ཡིག་ཚང་ནས་ལས་བྱེད་གསར་འདེམས་ཚོར་འཛིན་སྐྱོང་འགྲོ་སྟངས་དང་འབྲེལ་རྒྱུས་སྟོན་གནང་འདུག། ལས་བྱེད་གསར་པ་དེ་ཚོ་ནི་ཕྱི་ལོ་2014ལོའི་ཟླ་བ་5པའི་རྗེས་ལ་ལས་འགན་བཀོད་སྒྲིག་གནང་བ་ཤ་སྟག་ཡིན་པ་རེད། ཁ་སང་ཕྱི་ཚེས་15གཟའ་ཕུར་བུ་ཉིན་ལས་བྱེད་ཁྱོན་20ཡོད་པ་རྣམས་ལ་བཀའ་ཤག་ཚོགས་ཁང་དུ་དྲུང་འཕར་ཚེ་རིང་སྟོབས་རྒྱས་ལགས་ཀྱིས་རྒྱུས་སྟོན་གསུང་བཤད་གནང་སྐབས། ལས་བྱེད་ཁོངས་སུ་ཞུགས་ཚར་བའི་རྗེས་སུ་གཞུང་མང་གཉིས་ཀྱི་ཞབས་འདེགས་ཞུ་མཁན་ཡིན་བསམ་པ་བྱས་ནས་སྒོ་གསུམ་གྱི་སྤྱོད་པ་ཚུན་ཆད་གང་གཟབ་གནང་སྟེ། མ་འོངས་པར་སོ་སོའི་མདུན་ལམ་ཐོག་ཕན་ཐོགས་ཡོད་པ་ཞིག་གནང་དགོས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་འོག་ཏུ་ཞབས་སྣེ་ཟིན་པ་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག། དེ་ནས་ལས་བྱེད་བླང་དོར་སྒྲིག་གཞི་ཁག་ཡང་ངོ་སྤྲོད་སོགས་ཀྱི་རྒྱུས་སྟོན་གནང་འདུག། དེ་ནས་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུར། ནོར་ཝེ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་The Storting་ཞེས་པའི་ནོར་ཝེ་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་གདན་འདྲེན་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། ད་ག་ནང་བཞིན་མགོན་པོ་མཆོག་ནོ་བེལ་ཞི་བདེའི་བསྟི་གནས་ཁང་དུ་ཞབས་སོར་འཁོད་ཡོད་པ་དང་། བྱང་ཡོ་རོབ་ས་ཁུལ་གྱི་བོད་དོན་རྒྱབ་སྐྱོར་བ་རྣམ་པ་དང་བོད་མི་ཚོར་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཞབས་ཨེ་རིག་བྷའི་ཞུ་བའི་མཚན་ཐོག་གི་རྗེས་དྲན་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་ཡོད། ནོར་ཝེ་ནང་གི་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་ནེ་ཐར་ལན་སི་གྲོང་ཁྱེར་ཆེ་ཤོས་གཉིས་པ་རོ་ཊར་ཌེམ་ནང་དད་ལྡན་པ་12000ཙམ་ལ་ཆོས་འབྲེལ་དང་སྙན་གྲགས་ཆེ་བའི་ཨེ་ར་སི་མཱས་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་ཚོར་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། དེ་ཉིན་མགོན་པོ་མཆོག་གིས་ནེ་ཐར་ལན་སི་ཕྱི་སྲིད་བློན་ཆེན་སྐུ་ཞབས་ཧྥ་རན་སི་ཊི་མར་མན་སི་དང་ཁུལ་དེའི་ཡེ་ཤུའི་མཁན་པོ་མཆོག་ད་ག་ནང་བཞིན་གང་ཉིད་ཀྱི་གྲོགས་པོ་རྙིང་པ་ཇིའུ་སློབ་དཔོན་སུ་ཏན་ཏོར་པི་མཆོག་སོགས་མཇལ་འཕྲད་མཛད་ཡོད་པ་རེད། མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་སློབ་ཕྲུག་ཁག་ཅིག་ལ་ཟུར་མཇལ་ཡང་མཛད་ཡོད་པ་རེད། ཁུལ་དེའི་མཛད་འཕྲིན་ཡོངས་སུ་གྲུབ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་ཧྥ་རེང་ཧྥར་གྲོང་ཁྱེར་ནང་ཧེ་སི་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་གཙོས་ཆབ་སྲིད་ཚོགས་པ་ཁག་གི་འགོ་ཁྲིད་དང་། དེ་བཞིན་འཇར་མན་བོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཅས་དང་མཇལ་འཕྲད་མཛད་པ་དང་། གསར་འགོད་ལྷན་ཚོགས་སུ་དབུ་བཞུགས་མཛད་ཡོད་པ་རེད། ཡང་མང་ཚོགས་ལ་རྟེན་འབྲེལ་དང་སྙིང་རྗེ་སྐོར་ལ་བཀའ་སློབ་ལམ་སྟོན་ཡང་མཛད་ཡོད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་གཙུག་ལག་སློབ་ཁང་ནས་མངའ་སྡེའི་རྒྱལ་ས་སིམ་ལར་ཤིང་སྟག་སིམ་ལ་ཆིངས་ཡིག་བཞག་ནས་ལོ་ངོ་100འཁོར་བའི་དུས་དྲན་གྱི་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། ཕྱི་ལོ་1914ཟླ་བ་5པའི་ཚེས་3ཉིན་བོད་དང་རྒྱ་གར་དབྱིན་གཞུང་རྒྱ་ནག་བཅས་ཀྱི་ཆིངས་དོན་སྐུ་ཚབ་རྣམ་པ་ལྷན་འཛོམས་ཀྱིས་དབང་ཚད་འདྲ་མཉམ་ཐོག་སིམ་ལར་ཆིངས་ཡིག་དེ་བཞག་ནས་འདི་ལོ་ལོ་100ཧྲིལ་པོ་འཁོར་གྱི་ཡོད་པ་རེད། བགྲོ་གླེང་ལྷན་ཚོགས་སུ་སིམ་ལ་གཙུག་ལག་སློབ་གྲྭའི་ཉེ་བའི་རིགས་བདག་སྐུ་ཞབས་ཨེ་ཌི་ཨེན་བཱཇ་པཱི་ལགས་དང་། ལྡི་ལི་ནེ་རུ་གཙུག་ལག་སློབ་གྲྭའི་སློབ་དཔོན་སྐུ་ཞབས་སུ་ཝ་རན་སིང་ལགས། ཀུ་རུ་ཀ་ཤེ་ཏྲ་གཙུག་ལག་སློབ་གྲྭའི་སློབ་དཔོན་སྐུ་ཞབས་ཨར་ཨེས་ཡ་དབ་ལགས་བཅས་དང་། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས། ཟུང་དྲུང་དོན་གྲུབ་རྒྱལ་པོ་ལགས། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། གཞན་ཡང་འཇར་མ་ནིའི་ལེབ་ཙིག་གཙུག་ལག་སློབ་གྲྭའི་ཉམས་ཞིབ་པ་བློ་བཟང་བསྟན་པ་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་བཅས་ཀྱིས་བརྗོད་གཞི་སོ་སོའི་ཐོག་གསུང་བཤད་གནང་ཡོད་པ་རེད། ཡང་བོད་དཀར་མཛེས་ཁུལ་སྡེ་དགེ་རུ་ས་འོག་ཕུག་ལམ་བརྡིབས་ནས་བྱིས་པ་ལོ་5བྱས་པ་ཞིག་རྐྱེན་འདས་དང་བུད་མེད་ཅིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་དང་། སྡེ་དགེ་རྫོང་གི་ལས་ཁུངས་ནས་བྱིས་པའི་འབྲེལ་ཡོད་ནང་མི་ལ་གུན་གསབ་སྤྲད་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་ཀྱང་། ད་ལྟའི་ཆར་གུན་གསབ་གང་ཡང་སྤྲད་མེད་པ་དང་། བུད་མེད་དེ་ལ་ཡང་སྨན་རིན་སོགས་ཀྱི་ཐད་རོགས་རམ་གང་ཡང་བྱས་མེད་སྟབས། ས་གནས་བོད་མི་ཚོས་ལས་ཁུངས་ཀྱི་མདུན་དུ་འཛོམས་ཏེ། ས་འོག་ཕུག་ལམ་གྱིས་མི་མང་ཚོའི་འཚོ་བར་གནོད་སྐྱོན་དང་དཀའ་ངལ་མང་པོ་བཟོ་བཞིན་ཡོད་པ་དང་། དེ་བཞིན་སྡོད་ཁྱིམ་མང་པོ་གཏོར་བཤིག་བཏང་བ་དང་། གས་ཆག་ཤོར་བར་གུན་གསབ་སྤྲོད་རྒྱུ་ཁས་ལེན་བྱས་པ་ལྟར་ལག་བསྟར་དགོས་པའི་ཞུ་གཏུག་བྱས་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ད་ག་ནང་བཞིན་ཆབ་མདོ་ཁུལ་ཚ་བ་མཛོ་སྒང་སྟོང་འབར་ཡུལ་ཚོ་ནས་བོད་མི་གཉིས་ཀྱིས་རང་ལུས་ལ་གྲི་བཙུགས་ནས་གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་ངོ་རྒོལ་བྱས་རྗེས། གྲོང་ཚོའི་བོད་མི་ཚོས་ཀྱང་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ཡོད། ཡང་རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་2011ལོར་ཆབ་སྲིད་ཀྱི་ནག་ཉེས་བྱས་པའི་ཉེས་མིང་འོག་ལོ་གཉིས་དང་ཟླ་བ་6རིང་བཙོན་འཇུག་བྱས་པའི་བོད་ཆབ་མདོ་ཀརྨ་དགོན་པའི་མཁན་པོ་བློ་གྲོས་རབ་གསལ་ལགས་བཙོན་འཇུག་གི་དུས་ཡུན་གཙང་ནས་གློད་གྲོལ་བྱུང་ཡོད་ཀྱང་། ཉི་མ་གཅིག་གི་རྗེས་རང་ལ་ཆབ་མདོ་རྫོང་ཐོག་ཏུ་རྒྱུ་མཚན་ཁ་གསལ་གང་ཡང་མེད་པར་ཉེན་རྟོག་པས་ཁོང་སླར་ཡང་འཛིན་བཟུང་བྱས་ནས་ད་ཆ་གར་ཡོད་ཤེས་རྟོགས་མེད་པར་ལྷག་ཡོད་འདུག། རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ཟླ་བ་གཉིས་ལྷག་ཕྱིན་པའི་སོག་ཙན་དན་དགོན་པའི་དགེ་འདུན་པ་ཆོས་དབྱིངས་སྐལ་ལྡན་ལགས་ཀྱིས་འདྲ་པར་དང་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གླེང་བའི་རྩོམ་ཡིག་ཁག་ཅིག་ད་ལྟ་ཕྱི་ལ་ཐོན་ཡོད་པ་རེད། འདི་ལོ་ཕྱི་ཟླ་3པའི་ཚེས་16ཉིན་སོག་རྫོང་ཙན་དན་དགོན་པའི་དགེ་འདུན་པ་ཆོས་དབྱིངས་སྐལ་ལྡན་ལགས་ཀྱིས་ཁ་པར་བརྒྱུད་འཕྲིན་ཐུང་ནང་དུ་བོད་ནང་གི་བོད་མི་ཚོའི་དངོས་ཡོད་དཀའ་ངལ་སྐོར་གྱི་རྩོམ་ཡིག་ཅིག་གྲོགས་པོ་ཚོ་དང་དགོན་པའི་ནང་གི་རྒྱ་ནག་གཞུང་གི་ལས་དོན་འགོ་ཁྲིད་ཚོར་བསྐུར་བར་བརྟེན། ཉེན་རྟོག་པས་འཛིན་བཟུང་བྱས་ནས་ད་ལྟ་ཁོང་གང་ཞིག་ཏུ་བཀག་ཉར་བྱས་ཡོད་མེད་ཤེས་རྟོགས་མེད་པར་ལྷག་ཡོད་པའི་གནས་ཚུལ་བྱུང་འདུག། སོག་ཕྲུག་ཞེས་པའི་སྨྱུག་མིང་འོག་ཁོང་གིས་བྲིས་པའི་རྩོམ་ཡིག་ནང་གཙོ་བོ་རྒྱ་ནག་གཞུང་གི་གཉའ་གནོན་འོག་བོད་མི་ཚོར་རྨ་མེད་ཀྱི་ན་ཟུག་ཆེ་བའི་དཀའ་སྡུག་གི་གནས་སྟངས་གསལ་སྟོན་དང་མཉམ་དུ། བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་བློས་གཏོང་ཆེན་པོ་གནང་བའི་རང་ལུས་མེར་སྲེག་གནང་མཁན་གྱི་དཔའ་བོ་དཔའ་མོ་ཡོངས་ལ་རྗེས་དྲན་ཞུས་ཤིང་། བོད་མི་རྣམས་ལ་ད་ལྟའི་གནས་སྐབས་སུ་མི་འདོད་བཞིན་དུ་འགལ་རྐྱེན་མང་དག་ཞིག་འཕྲད་བཞིན་ཡོད་ཀྱང་སེམས་ཤུགས་ནམ་ཡང་མ་ཆག་ཞེས་བཀོད་འདུག། རྩོམ་པ་པོ་འོད་ཟེར་ལགས་ཀྱིས་དོལ་རྒྱལ་རྗེས་འབྲང་པའི་སྐད་ཅོར་ལ་ཁ་ཡ་མ་བྱས་ན་ཡག་ཡོད་པ་གསུངས་ཡོད་པ་རེད། ཁོང་གིས་བོད་བརྒྱུད་ནང་བསྟན་གྱི་སྐོར་ལ་རྒྱུས་མངའ་གང་ཡང་མེད་མཁན་ནུབ་ཕྱོགས་པ་དོལ་རྒྱལ་རྗེས་འབྲང་པ་ཚོས་ཆོས་ལུགས་དད་མོས་རང་དབང་རྩོད་ལེན་བྱེད་ཚུལ་གྱི་བཅོས་མའི་འཁྲབ་སྟོན་འདིའི་རྒྱབ་ལ། ཆབ་སྲིད་དང་སྒེར་དོན་གཡོ་ཇུས་སོགས་ཀྱི་གསང་བ་མང་དག་ཞིག་སྦས་ནས་ཡོད་པར་བརྟེན། ཁོ་པ་ཚོའི་སྐད་ཅོར་ལ་བོད་མི་ཚོས་ཁོང་ཁྲོའི་རྣམ་པའི་ཐོག་རྒོལ་ལན་སྤྲད་པ་ཡིན་ན། དེས་བོད་ཀྱི་མཚན་སྙན་གྲགས་ལ་གནོད་སྲིད་པ་རེད་ལ། གཞན་པ་ཚོས་དོ་སྣང་ཡོང་རྒྱུར་གོ་སྐབས་སྤྲད་པ་ལྟར་ཆགས་ཀྱི་རེད། བྱས་ཙང་རབ་བྱུང་ན་ཁ་ཡ་མ་བྱས་ན་ཡག་གི་རེད་སོགས་ཀྱི་བསམ་ཚུལ་གསུངས་འདུག། བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་རེས་གཟའ་པ་སངས་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཆ་མཚོན་པ་འདྲ་བྱས་ན། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཐོག་མ་དེ་བཙུགས་གནང་མཁན་དེ་ཆགས་ཀྱི་ཡོད་རེད། དེ་མ་ཟད་1997ནས་2001གི་བར་ལ་ཡ་ཨ་ནི་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཀྱི་ལས་འགན་འདུག་བཞེས་གནང་ཡོད་པ་རེད། སྐུ་ངོ་ལགས། ང་ཚོའི་གི་ལས་རིམ་འདི་ནང་ཕེབས་པ་དེ་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོས་ད་ལྟ་དྲི་བ་དང་པོ་ཞུ་ཡ་འདི་ག་རེ་ཡིན་ཟེར་ན། ད་ཐོག་མ་ལྷོ་ཨ་ཧྥེ་རི་ཁ་དང་བོད་དོན་གྱི་འབྲེལ་ལམ་འདི་ཆགས་སྟངས་འདི་ག་འདྲ་ཡིན་མིན་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། འདི་དྲི་བ་འདི་གནད་འགག་ཆེན་པོ་རེད། ག་རེ་རེད་བྱས་པ་ཡིན་ན། དེ་རིང་ཁ་སང་ང་ཚོ་ལྷོ་ཨ་ཧྥེ་རི་ཁ་དང་ཨ་ཧྥེ་རི་ཁ་དཀྱིལ་ཤར་ཨེ་ཤི་ཡའི་གནད་དོན་གསུང་དུས་ཙམ་ནས། ཨ་ནི་ང་ཚོ་ལྷོ་ཨ་ཧྥེ་རི་ཁ་ནང་ལ་ད་ག་ནང་བཞིན་དཀྱིལ་ཤར་ཨེ་ཤི་ཡའི་ནང་ལ་བོད་ཀྱི་གནད་དོན་འདི་འབྲེལ་བ་ཆགས་སྟངས་འདི་ང་ཚོ་གང་གས་ཀྱིས་ཐུགས་ཞིབ་ཞིག་གནང་དགོས་ཀྱི་ཡོད་རེད། འདི་བྱས་པ་ལ་ཨ་ནི་ལྷོ་ཨ་ཧྥེ་རི་ཁ་གི་འབྲེལ་བའི་ལས་ཁུངས་བཙུགས་ཡས་ཀྱི་དུས་ཚོད་ཀྱི་སྐབས་འདི་གི་ཨ་ནི་སྤྱི་ཡོངས་རྒྱལ་སྤྱིའི་གནད་དོན་དང་བོད་དང་ཨ་ནི་རྒྱལ་སྤྱིའི་གནད་དོན་གྱི་གནས་བབ་དེ་ང་ཚོ་གང་ག་དགོངས་པར་ཆགས་དགོས་ཀྱི་ཡོད་རེད། འདི་ཆགས་པ་ལ་གནད་དོན་ཁ་ཤས་ཡོད་རེད། གཅིག་ནས་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་སྐབས་གཅིག་ལ་ཨ་ནི་རྒྱལ་སྤྱིའི་ཐོག་ལ་གཟེངས་རྟགས་ཆེན་པོ། གཉིས་ནས་རྒྱལ་སྤྱིའི་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་རང་དབང་འཐབ་རྩོད་ལ་ཨ་ནི་ག་སོ་རྒྱལ་ཁ་ཐོབ་པའི་དུས་ཚོད། གསུམ་ནས་བོད་ནང་ལ་ཨ་ནི་བོད་མི་ཚོ་གིས་ཞི་རྒོལ་བྱས་པའི་གི་གནད་དོན་ཐོག་ནས་བོད་ཀྱི་གནད་དོན་གསལ་ཆ་ཆེན་པོ་ཡོང་ཡས། ཡང་བཞི་ནས་ཨ་ནི་ང་ཚོ་བོད་པའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཐོག་ལ་ཨ་ནི་གླེང་སློང་བྱས་པའི་གི་གནད་དོན་ཐོག་ནས་ཨ་ནི་ཅིག་གི་རྒྱལ་སྤྱིའི་ཐོག་ལ་གནས་བབ་གཟེངས་བསྟོད་ཐོབ་ཡས་ཀྱི་སྐྱ་རེངས་གསར་པ་ཅིག་ཤར་བའི་དུས་ཚོད་དེ་རེད། འདི་ཨ་ནི་80གི་གནས་ཚུལ་རེད། ད་ད་ཅི་ཞུ་བ་ནང་བཞིན་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ཡིན་ན་1987ལོ་ལ་ཨ་ནི་ཨ་རི་གྲོས་ཚོགས་ཐོག་ལ་ཨ་ནི་བཀའ་སློབ་གནང་ཡས། ད་ག་ནང་བཞིན་གྱི་ཨ་ནི་88ལ་ཨ་ནི་ཅིག་གི་ད་ཡུ་རོབ་གྲོས་ཚོགས་ལ་ཨ་ནི་ཞི་བའི་དོན་ཚན་ལྔ་བཀའ་སློབ་གནང་ཡས། 89ལོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡས་ཀྱི་དེ་འདྲས་ཀྱི་རྒྱལ་སྤྱིའི་ནང་ལ་ཨ་ནི་གནད་དོན་གལ་ཆེན་པོ་ཆགས་ཀྱི་ཡོད་པ་གཅིག་བྱས། དེ་ནས་བོད་ནང་གི་གནད་དོན་ཆ་བཞག་པ་ཡིན་ན། ཨ་ནི་བོད་ནང་ལ་ད་ལྟ་ང་ཚོའི་གི་ཁ་རྒྱུན་ནང་ལ་ཡོད་པ་ནང་བཞིན་9་13། 87། 88། 89། དེ་ཚོའི་ཐོག་ལ་ཨ་ནི་བོད་ནང་ལ་ཁ་སོ་གཞི་རྒྱ་ཆེན་པོའི་གི་ཁ་སོ་ངོ་རྒོལ་བྱས་པའི་རྐྱེན་གྱིས་ཨ་ནི་ཐ་ན་བཞིན་པའི་རྒྱ་ནག་གི་ཨ་ནི་ཅིག་གི་དྲག་པོའི་ཁྲིམས་གཞི་ཡན་ཆད་ནི་བོད་ནང་ལ་ཨ་ནི་བཏང་དགོས་ཡ་དེ་འདྲའི་དུས་ཚོད་ཆགས་རྗེས་གང་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཐོག་ལ་ཞེ་པོ་ཅིག་རྒྱ་ཆེན་པོ་ཆགས། ཨ་ནི་གསུམ་པའི་ཐོག་ནས་ཨ་ནི་ཡང་ཅིག་ང་ཚོའི་གི་རྒྱལ་སྤྱིའི་ཐོག་ལ་ཤེས་པ་ཡིན་ན། ཨུ་རུ་སུ་གི་ཨ་ནི་ཅིག་ཁ་སོ་སྤྱི་ཚོགས་རིང་ལུགས་དེ་འདི་སྐབས་དེ་མར་ཞིག་ཕྱིན་རྗེས་ཨ་ནི་ཤར་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་རང་བཙན་ཐོབ། ད་ནི་བཞིན་པའི་ང་ཚོའི་ ད་གང་གས་ཀྱིས་མཁྱེན་བསྡད་ཀྱི་འབར་ལིན་གྱང་ཡིན་པའི་ནས་མར་བཤིག་བྱས། ཨ་ནི་འཇར་མ་ནི་ཤར་དང་འཇར་མ་ནི་ནུབ་གཉིས་བར་ཨ་ནི་ཆིངས་འགྲིག་བྱུང་བྱས། གནས་སྟངས་ཆགས་དུས་ཙང་ནས་དམངས་གཙོ་རང་དབང་ཨ་ནི་ཅིག་མི་མང་གི་འཐབ་རྩོད་ལ་རྒྱལ་ཁ་ཐོབ་ཡས་ཀྱི་སྤྱི་ཚོགས་ཁོ་རང་ཅིག་ཆགས་པ་རེད། དེ་འདྲའི་གི་བརྒྱུད་རིམ་ཐོག་ནས་ཨ་ནི་ང་ཚོ་བོད་ཀྱི་དོན་གཅོད་ཁག་ཆ་བཞག་པ་ཡིན་ནའི་92ལོ་ལ་ཀེན་བེ་ར་དོན་གཅོད་བཙུགས་ཡས། 92ལོ་ལ་ཨ་ནི་ང་ཚོ་པེ་རིས་དོན་གཅོད་བཙུགས་ཡས། 93ལོ་ལ་མོ་སི་ཀོ་དོན་གཅོད་བཙུགས་ཡས། དེ་འདྲའི་གི་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་འདི་གི་སྡིངས་ཆ་འདི་མཐོ་པོ་ཞེ་པོ་ཅིག་ཆགས་པ་རེད་ལ། ཨ་ནི་འདི་ག་ནང་བཞིན་གྱི་གལ་ཆེ་ཆེ་ལ་རྒྱལ་སྤྱིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་བོད་ཀྱི་གནད་དོན་འདི་ཞེ་པོ་ཅིག་གདེང་འཇོག་ཆེན་པོ་ཆགས་པ་རེད། ང་ཚོས་མཁྱེན་གསལ་ལྟར་ཨ་ནི་ཅིག་བོད་ཀྱི་གནད་དོན་ཐོག་ལ་རྒྱལ་སྤྱིའི་ཐོག་ནས་ཨ་ནི་1959 61 65ལ་རྒྱལ་སྤྱིའི་ཐོག་གྲོས་ཆོད་བཞག་པའི་རྗེས་ལ་85བར་དུ་འགྲོ་བ་མིའི་ཐོབ་ཐང་སྐོར་རེད། རྒྱལ་སྤྱིའི་ཐོག་བོད་ཀྱི་གླེང་སློང་བྱུང་ཡོད་མ་རེད། 85ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆུང་དེ་འདྲའི་ནང་ལ་གླེང་སློང་། 91ལོ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཨ་ནི་ཅིག་གི་ཚོགས་ཆུང་ད་ལྟ་གྲངས་ཉུང་མི་རིགས་ཀྱི་སྲུང་སྐྱོབ་དང་ཨ་ནི་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་ཆུང་ནང་ལ་བོད་དོན་སྐོར་གླེང་སློང་། དེ་ནས་གལ་ཆེ་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཁོ་རའི་ནང་ལ་ད་སྐབས་ཅིག་ལ་ཨ་ནི་ཞེ་པོ་ཅིག་ང་ཚོ་བོད་དོན་ཐོག་ལ་གླེང་སློང་ཤུགས་ཆེན་པོ་བྱུང་བ་རེད། དཔེ་བཞག་པ་ཡིན་ན་92ལོ་ལ་བོད་ཀྱི་གནད་དོན་གླེང་སློང་བྱེད་དུས་ཙང་ནས་ཨ་ནི་རྒྱལ་ཁབ་22ཀྱིས་བོད་ཀྱི་སྐོར་གནད་དོན་གླེང་སློང་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ཡོད་རེད་དེ། རྒྱལ་ཁབ་17གྱིས་གླེང་སློང་བྱེད་དགོས་རེད་ཟེར་ལབ་ཡོད་རེད། 93ལོ་ལ་རྒྱལ་ཁབ་20ཐམ་པས་ཀྱིས་གླེང་སློང་བྱེད་དགོས་མ་རེད་ལབ་ཡོད་རེད་དེ། རྒྱལ་ཁབ་16གིས་གླེང་སློང་བྱེད་དགོས་རེད་ཟེར་ལབ་རེད། དེའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཆུང་གི་ཚོགས་མི་53རེད། 95ལོ་ལ་ཨ་ནི་གླེང་སློང་བྱེད་དགོས་རེད་ཟེར་མཁན་22དང་གླེང་སློང་བྱེད་དགོས་མ་རེད་ཟེར་མཁན་22ཆགས་བྱས། རྒྱལ་སྤྱིའི་ནང་ལ་ང་ཚོ་བོད་དོན་རྒྱབ་སྐྱོར་ལ་ཨ་ནི་གདེང་འཇོག་བྱས་ཤིང་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཁ་སོར་དགག་བྱ་བྱེད་མཁན་གཅིག་པ་ཆགས་པའི་གནད་དོན་ཅིག་ཆགས་པ་རེད། འདིའི་སྐབས་དེ་ལ་ཨ་ནི་མཐའ་མའི་གི་གྲོས་ཆོད་བཞག་དུས་ཙང་ནས་ང་ཚོ་འོས་གཅིག་གིས་ཤོར་བ་རེད། དེ་ཡིན་དུས་ཙང་ནས། 90 གྲངས་ལོ་ལ་བོད་ཀྱི་གནད་དོན་དེ་ཞེ་པོ་ཅིག་རྒྱལ་སྤྱིའི་ཐོག་ལ་ཨ་ནི་གདེང་འཇོག་ཆེན་པོ་ཆགས་ཡོང་དུས་ཙང་ནས་རང་བཞིན་གྱིས་ད་ལྟ་མཐའ་མའི་གི་རྒྱུ་མཚན་རྒྱལ་སྤྱིའི་ཐོག་ལ་ང་ཚོ་ནུས་པ་ཡ་ཆ་ཚང་མ་ཡོང་རྒྱུ་མཚན་ག་རེ་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་53ནང་ནས་ཨ་ནི་ཚོགས་མི་10ཐམ་པ་ཨ་ཧྥེ་རི་ཀ་ནས་ཡོང་གི་ཡོད་རེད། ཨ་ནི་ཚོགས་མི་ད་དུང་འདི་ག་ལ་ཁ་སྣོན་ཨ་ནི་དཀྱིལ་ཤར་ཨེ་ཤི་ཡ་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ང་ཚོའི་གི་སྐབས་དེ་ལ་ཨ་ནི་ཅིག་རྒྱལ་སྤྱིའི་ཐོག་ལ་ནུས་པ་ཚད་དང་ལྡན་པ་ཡོང་བ་ལ་ཨ་ནི་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་གི་ཨ་ནི་རྒྱབ་སྐྱོར་མེད་པ་ཡིན་ན། ནུབ་ཕྱོགས་དང་ཨ་ནི་ཡར་ཐོན་གྱི་རྒྱལ་ཁབ་ག་ཚོད་རྒྱབ་སྐྱོར་ཡོད་པ་ཡིན་ན་འདི་ཨ་ནི་ནུས་པ་ཆ་ཚང་ང་ཡོང་གི་མེད་པ་གཟིགས་ཙང་། ཨ་ནི་ཅིག་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ཐོག་ལ་བོད་དོན་དང་འབྲེལ་བའི་གི་ཨ་ནི་ལས་འགུལ་སྤེལ་དང་ཅིག་དོན་གཅོད་ཁག་བཙུགས་ཡ་གི་ལས་འགུལ་འབྲེལ་བ་ཆགས་ཡ་འདུག་ས་རེད། ལགས་སོ། དེ་ནས་སྐུ་ངོ་ལགས། ད་ལྷོ་ཨ་ཧྥེ་རི་ཀ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཐོག་མ་དེ་ག་དུས་བཙུགས་པ་རེད། ཨ་ནི་སྐུ་ཚབ་དོན་གཅོད་དེ་བཙུགས་པའི་གི་སྐབས་སུ་ལ་ཡ་ད་ཅིག་གི་འགན་གཙོ་བོ་བཞེས་མཁན་དེ་སྐུ་ངོ་ལགས་ཁྱེད་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་འདི་བཙུགས་ཐུབ་པའི་གི་བརྒྱུད་རིམ་འདི་ག་འདྲ་ཡིན་མིན་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། བརྒྱུད་རིམ་འདི་ང་རང་ཚོའི་གཟིགས་མཁན་རྣམ་པ་ཚོ་གིས་ཨ་ནི་ཅིག་གི་མཁྱེན་དགོས་ཡ་གལ་ཆེན་པོ་ཅིག་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་ལྷོ་ཨ་ཧྥེ་རི་ཀ་དང་ཨ་ནི་དཀྱིལ་ཤར་ཨེ་ཤི་ཡ་ལ་འབྲེལ་བ་བྱེད་ཡ་འགོ་བཙུགས་ཡ་དེ་1993ནས་འགོ་བཙུགས་པ་རེད། 93 སྤྱི་ཟླ་6པའི་ཚེས་1ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡ་སྡེ་ཚན་ཟེར་བཙུགས་པ་རེད། འདིའི་སྡེ་ཚན་ནང་ལ་ཕྱག་ལས་གནང་དུས་ཙམ་ནས་ང་བྱས། ངའི་གི་རོགས་པ་མ་སུད་བྷཊ། ཨ་ནི་ནི་སར་ཨཧ་མད། ཨ་ནི་ཏཱ་ཧིར་ཤ་མོ་ཟེར་བྱས་བོད་པའི་ཁ་ཆེ་གསུམ་དང་ང་ཚོ་བཞི་གི་ཨ་ནི་སྡེ་ཚན་ནས་འགོ་བཙུགས་པ་རེད། འདི་འགོ་བཙུགས་དུས་ཙམ་ནས་རང་བཞིན་གྱི་དམིགས་ཡུལ་འདི་ཨ་ནི་དཀྱིལ་ཤར་ཨེ་ཤི་ཡ་དང་ཨ་ཧྥེ་རི་ཀའི་ནང་ལ་བོད་ཀྱི་གནད་དོན་འདི་ཨ་ནི་ཅིག་ཁྱབ་སྤེལ་བྱེད་ཀྱི་དམིགས་ཡུལ་རེད། རིམ་པས་ཨ་ནི་ཅིག་སྡེ་ཚན་འདི་གི་ལས་ཀ་འདི་རྒྱ་ཆེ་རུ་གཏང་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་རིམ་པས་ཨ་ནི་ཅིག་ཁོ་རྒྱལ་ཁབ་སོ་སོའི་ནང་ལ་ཨ་ནི་བག་ཆགས་བཞག་དགོས་དུས་ཙམ་ནས་ཨ་ནི་95ལོ་ལ་ང་ཚོས་ཨ་ནི་སྡེ་ཚན་འདི་ཨ་ནི་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ལས་ཁུངས་ཟེར་བྱས་ལྡི་ལི་ལ་མར་གནས་སྤོས་བྱས་པ་རེད། འདི་བྱེད་དུས་ཙམ་ནས་95ནས་ཨ་ནི་ང་ཚོ་མར་ལྡི་ལི་ལ་ཨ་ནི་རྟེན་གཞི་བྱས་རྗེས་ཨ་ནི་ལྡི་ལིའི་ཁྱབ་ཁོངས་ཀྱི་ཨ་ནི་ཅིག་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་གཞུང་ཚབ་ཁག་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཨི་ཟི་རལ་རེད། ཨ་ནི་ཅིག་པེ་ལེ་སི་ཐན་ས་ཁུལ་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུ་བཞི་དགུ་བཞི་ཆིབས་བསྒྱུར་གནང་དུས་ཙམ་ནས་ང་ཚོ་བཅར་ཡ་བྱུང་བ་རེད། ཨ་ཧྥེ་རི་ཀའི་ནང་ལ་ཨ་ནི་ང་ཚོ་དེ་སྔ་ཕལ་ཆེར་མི་དང་མིའི་འབྲེལ་བ་ཡིན་ནའི་རེད། གཞུང་དང་གཞུང་འབྲེལ་བ། ཨ་ནི་ཅིག་ཡང་ཚོགས་པ་དང་ཚོགས་པའི་འབྲེལ་བ་ཕལ་ཆེར་མེད་པའི་གི་གནད་དོན་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་གི་95ལོ་ལ་ཨ་ནི་ཨ་ཧྥེ་རི་ཀ་ལ་ཨ་ནི་ ཨ་ཧྥེ་རི་ཁའི་ལྗོན་ཤིང་ཞེས་ལས་འགུལ་ཅིག་ནང་ལ་ཨ་ནི་ང་འདུག་སེ་བཅར་བྱས། ད་ལྟ་ཁེབ་ཊའུན་གྱི་མི་རིགས་ནག་པོ་གི་གྲོང་སྡེ་ཀ་ཧེ་ལི་ཤ་ཟེར་མཁན་ཅིག་ཡོད་རེད། འདི་ནང་ལ་སྤྱི་པའི་བེད་སྤྱོད་བཏང་ཡས་ཀྱི་ཨ་ནི་ལྡུམ་ར་ཅིག་བཟོས་པ་རེད། འདི་བཟོ་ཡས་ཀྱི་ལས་འགུལ་ནང་ལ་འཛུལ་ཞུགས་བྱས་རྗེས་ཉི་མ་21་དེ་ལས་འགུལ་ནང་ཞུགས། འདི་གྲུབ་པའི་རྗེས་ལ་ཨ་ནི་ཅིག་ངོ་ཤེས་དེ་འདྲས་བརྒྱུད་བྱས་ཨ་ནི་ཁེབ་ཊའུན་ནས་ཌར་བན། ཌར་བན་ནས་ཧེ་ཌལ་བྷག་ཧེ་ཌལ་བྷག་ནས་པྲི་ཊོ་རི་ཡ། པྲི་ཊོ་རི་ཡ་ཇོ་ཧ་ནེས་བྷག་འདུག་ཕྱིན་བྱས་འབྲེལ་བ་བཟོས་རྗེས། ཨ་ནི་ཅིག་གང་ལྟར་95ནས་ཨ་ནི་ཅིག་ཨ་ཧྥེ་རི་ཁའི་ནང་ལ་བོད་དོན་འབྲེལ་བ་དང་ཨ་ནི་ཅིག་གཞུང་འབྲེལ་འབྲེལ་བ་ཐོག་ནས་95རང་ལ་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡག་གི་ང་ཚོས་གྲ་སྒྲིག་ཐུབ་པ་རེད། ཡིན་ནའི་སྐབས་འདི་ལ་གནས་སྟངས་ཅིག་གིས་ཆིབས་བསྒྱུར་མ་གནང་བྱས་96ལོ་ལ་ཆིབས་བསྒྱུར་གནང་དུས་ཙང་ནས་བོད་ཀྱི་དོན་གཅོད་ཁང་བཙུགས་ཡས་ཀྱི་རྨང་གཞིའི་ལས་གཞི་གང་ག་གྲུབ་བྱས། དེ་ཡིན་ཙང་ད་ལྟ་དེ་རིང་ཁ་སང་ང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ནེལ་སོན་མན་ཌེ་ལ་སྐུ་པར་ཡོད་པ་འདི། རྒྱལ་བ་རིན་པོ་ཆེ་དང་ནེལ་སོན་མན་ཌེ་ལ་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཨ་ནི་ཁེབ་ཊའུན་ལ་བཞུགས་སའི་ཀྲེན་ཧུས་ཟེར་ས་དེ་ལ་96ཕྱི་ཟླ་4པའི་ཚེས་20ཐམ་པ་ལ་མཇལ་བའི་སྐུ་པར་དེ་རེད། འདིའི་མཇལ་འཕྲད་སྐབས་དེ་ལ་ཨ་ནི་ཅིག་བོད་ཀྱི་གནད་དོན་ཐོག་ལ་ཨ་ནི་སྲིད་འཛིན་མཆོག་གིས་རྒྱབ་སྐྱོར་གནང་ཡས་དང་ཨ་ནི་ལྷོ་ཨ་ཧྥེ་རི་ཁ་གཞུང་ནས་རྒྱབ་སྐྱོར་ཨ་ནི་བྱུང་ན་ཨ་ནི་ཅིག་ལྷོ་ཨ་ཧྥེ་རི་ཁ་ལ་བོད་པའི་ཨ་ནི་ལས་ཁུངས་ཅིག་རྟེན་གཞི་བྱུང་ན་ཞེས་བྱས་དེ་འདྲས་ཨ་ནི་བཀའ་མོལ་གོ་བསྡུར་བྱུང་བ་གཞིར་བཟུང་གིས་མཐའ་མ་ཨ་ནི་97ལོ་ལ་ཨ་ནི་ལྷོ་ཨ་ཧྥེ་རི་ཁ་གཞུང་གིས་ཨ་ནི་བོད་དང་འབྲེལ་བའི་ལས་ཁུངས་བཙུགས་ན་འགྲིག་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐོག་ནས་ཡིན་མིན་ནས་དེ་འདྲས་ཀྱི་བཙུགས་པ་ཡིན་ན་ཨ་ནི་དེ་གི་མི་འགྲོ་དེ་བཀྲ་ཤིས་ཕུན་ཚོགས་ཡིན་ཞེས་ལྷོ་ཨ་ཧྥེ་རི་ཁའི་ཕྱི་སྲིད་ལས་ཁུངས་ལ་ཕྱག་བྲིས་གནང་རྗེས་གང་ལྟར་དེ་དུས་ཙམ་ནས་ཨ་ནི་97ཕྱི་ཟླ་8པའི་ཚེས་12ལ་ང་ཚོ་ལྷོ་ཨ་ཧྥེ་རི་ཁ་ལ་འབྱོར་བ་རེད། ཨ་ནི་97ཕྱི་ཟླ་8པའི་ཚེས་15རྒྱ་གར་ག་རེ་ཟེར་དགོས་རེད། རང་བཙན་ཐོབ་པའི་དུས་ཚོད་དེ་ལ་ང་ཚོ་ལས་ཁུངས་འགོ་བཙུགས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། དེ་དུས་ཚོད་དེ་ང་ཚོ་འདུག་སེ་གཏན་འབེབས་བྱས་པ་རེད། དེ་གཞིར་བཟུང་གིས་ལྷོ་ཨ་ཧྥེ་རི་ཁ་ལ་ང་ཚོས་ད་ལྟ་དཔེ་བཤད་པ་ཡིན་ན་ལས་ཁུངས་ཀྱི་ངོ་བོ་འདི་གཞུང་འབྲེལ་མེད་པའི་ཚོགས་པ་ཅིག་རེད་དེ་དེབ་སྐྱེལ་བྱས་པ་ཅིག་རེད། བོད་ཁང་ཡིན་ནའི་དེབ་སྐྱེལ་བྱས་ཡོད་རེད། བོད་ཀྱི་རིག་གཞུང་བསྟི་གནས་ཡིན་ནའི་དེབ་སྐྱེལ་བྱས་ཡོད་རེད། ལྷོ་ཨ་ཧྥེ་རི་ཁ་ལ་ང་ཚོ་འབྱོར་བ་ནས་བྱས་ད་ལྟ་བར་དུ་ཨ་ནི་ཁང་པ་ཡིན་ནའི་རེད། སྡོད་གནས་ཀྱི་ང་ཚོ་འགྲོ་སོང་རྩ་བ་ཉིད་བཏང་དགོས་ཡོད་མ་རེད། གང་ཟེར་ན་ཁང་པ་དང་སྡོད་གནས་གང་ག་ང་ཚོའི་གི་ཨ་ནི་རྒྱབ་སྐྱོར་བ་ཨ་ན་ལི་ཨ་ལ་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ཞལ་འདེབས་གནང་བྱས་ཁང་པ་རང་བདག་རེད། ཨ་ནི་ལས་བྱེད་པ་ཡིན་པ་ཡིན་ནའི་ཅིག་སྒེར་ཁྲལ་དང་གཞུང་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། འདི་ཁྲལ་ལས་ཁུངས་ནས་ཆག་ཡང་ཐོབ་བྱས་འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གི་ལྷོ་ཨ་ཧྥེ་རི་ཁ་ལས་ཁུངས་ཀྱི་རྨང་གཞི་བརྟན་པོ་ཞེ་པོ་ཅིག་དང་ཨ་ནི་ཅིག་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ལས་གཞི་འདི་བྱེད་པ་ལ་ཨ་ནི་ཆ་རྐྱེན་ཆ་ཚང་ཚང་བསྡད་པའི་གི་ལས་ཁུངས་ཅིག་རེད་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་ལགས་ད་གོང་དུ་སྐུ་ངོ་ལགས་གསུངས་པ་ནང་བཞིན་རེད། ད་1997ལོ་ལ་ཡ་ད་ལྷོ་ཨ་ཧྥེ་རི་ཁ་ལ་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ཐོག་མ་དུ་བཙུགས་ཐུབ་པ་རེད། ད་ད་ལྟ་2014དུ་བརྩིས་པ་རེད་ཅེ་ན་ད་འདས་པའི་ལོ་15འདི་ནང་ལོགས་ལ་ད་ལྷོ་ཨ་ཧྥེ་རི་ཁ་གཙོས་ད་ཨ་ཧྥེ་རི་ཁ་གླིང་ཆེན་འདིའི་ནང་ལོགས་ཡོད་པའི་རྒྱལ་ཁབ་ཁག་རེད། ད་ག་ནང་བཞིན་དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་ཁག་དེ་ཚོའི་ནང་ལོགས་ལ་ད་ད་ལྟའི་ཆ་ལ་བོད་དོན་སྐོར་གྱི་གོ་རྟོགས་དང་རྒྱབ་སྐྱོར་གྱི་རྣམ་པ་འདི་ག་འདྲ་ཞིག་ཆགས་བསྡད་ཡོད་རེད། ད་འདི་དེ་རིང་ཁ་སང་ང་ཚོས་ཀྱི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གདོང་ལེན་བྱེད་ཡས་ཀྱི་གནས་ཚུལ་ཅིག་རེད། ད་ཅི་ཞུ་བ་ནང་བཞིན་ང་ཚོ་95ནས་ཨ་ནི་ཅིག་97ལ་བཙུགས་དུས་ཙང་ནས་ལྷོ་ཨ་ཧྥེ་རི་ཁ་ཡིན་པ་ཡིན་ནའི་94ལོ་ལ་ཨ་ནི་མི་རིགས་ནག་པོའི་གཞུང་གསར་པ་ཆགས། ཨ་ནི་མི་རིགས་ནག་པོ་ཚོ་གི་ཁོ་རང་ཚོ་གི་མི་རིགས་འཐབ་རྩོད་དང་རང་དབང་འཐབ་རྩོད་ཀྱི་རྒྱལ་ཁ་ཐོབ་དུས་ཙང་ནས་ཁོ་རང་ཚོ་གཞུང་དང་ཨ་ནི་སྲིད་འཛིན་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་ཅིག་དགའ་ཞེན་དང་དེ་འདྲའི་གི་བརྒྱུད་རིམ་ཅིག་ཡོད་རེད། མཁྱེན་དགོས་ཡ་ཅིག་ལ་ལྷོ་ཨ་ཧྥེ་རི་ཁ་ལ་ང་ཚོ་འབྱོར་དུས་ཙང་ནས་ཨ་ནི་རྒྱ་ནག་གཞུང་ལས་ང་ཚོ་ཟླ་བ་7སྔོན་ལ་འབྱོར་བ་རེད། ག་རེ་ཟེར་ན། ཟླ་བ་7རྗེས་ལ་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་ཨ་ནི་རྒྱ་ནག་གཞུང་ངོས་ལེན་བྱས་ནས་ཨ་ནི་ཐེ་ཝན་གཞུང་དེ་ངོས་ལེན་མ་བྱས་པ་རེད། དེ་སྔོན་ལ་ཐེ་ཝན་གཞུང་ངོས་ལེན་བྱས་རྗེས་འདུག་གཞུང་ཚབ་འདུག་ཡོད་རེད། ད་ག་ནང་བཞིན་ལྷོ་ཨ་ཧྥེ་རི་ཁ་ཆ་བཞག་པ་ཡིན་ན་ལྷོ་ཨ་ཧྥེ་རི་ཁའི་གཞུང་དང་འབྲེལ་བ་གཅིག་རེད་དེ། ཡང་ལྷོ་ཨ་ཧྥེ་རི་ཁའི་གཞུང་འཛིན་ཚོགས་པ་ANC་ཁོ་རང་གིས་ཡང་རྒྱ་ནག་དང་རྒྱ་ནག་གི་དམར་པོའི་གཞུང་ལ་འབྲེལ་བ་གི་གནད་འགག་ཅིག་ཡིན་དུས་ཙང་ནས། ད་དེ་རིང་ཁ་སང་རྒྱལ་སྤྱིའི་ནང་ལ་ཨ་ནི་རྒྱ་ནག་ཡང་མངའ་ཐང་རྒྱས་པ་དང་ཨ་ནི་ཨ་ཧྥེ་རི་ཁའི་ནང་ལ་ཨ་ནི་རྒྱ་ནག་གི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་མཁྱེན་གསལ་རེད། འདི་མཉམ་དུ་ལྷོ་ཨ་ཧྥེ་རི་ཁ་ཡིན་པ་ཡིན་ནའི་ཨ་ནི་བརྒྱུད་རིམ་འདིའི་ཐོག་ལ་ཕྱིན་རྗེས་བར་སྐབས་ཅིག་ནས་ལྷོ་ཨ་ཧྥེ་རི་ཁ་ཡིན་པ་ཡིན་ནའི་རྒྱ་ནག་མཉམ་དུ་འབྲེལ་བ་ཤིན་ཏུ་ནས་ཆེན་པོ། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ལ་བསྟུན་མཁས་བྱས་པའི་གི་ད་ག་རེ་ཟེར་འབད་བརྩོན་ཁ་ཤས་ཞུ་ཡ་ཡོད་རེད། 99ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷོ་ཨ་ཧྥེ་རི་ཁ་ཆིབས་བསྒྱུར་གནང་དུས་ཙང་ནས་དང་པོ་ང་ཚོས་ དེའི་སྐབས་ཀྱི་སྲིད་འཛིན་ཨ་ནི་ག་རེ་ཟེར་དགོས་རེད། མཇལ་ཡས་ཀྱི་དུས་ཚོད་གཏན་འབེབས་ཞུས་རེད། ཡིན་ནའི་གང་ལྟར་རྒྱ་ནག་གི་གནོན་ཤུགས་ཐོག་ནས་རྗེས་ལ་མཇལ་འཕྲད་བྱུང་ཡོད་མ་རེད། འདི་རྗེས་ལ་25་རེད། 2005་རེད། ད་ག་ནང་བཞིན་2009་དེ་ཚོ་ཆིབས་བསྒྱུར་གནང་ཡས་ཀྱི་ཨ་ནི་ལས་རིམ་མང་པོ་བཟོས་ཡོད་པ་ཡིན་ནའི་ཨ་ནི་ཕྱི་སྲིད་ལས་ཁུངས་ནས་ཨ་ནི་དུས་འགྱངས་ནར་འགྱངས་བྱས་རྗེས་མཐོང་མཆན་ད་གནང་མ་ཐུབ་པའི་གི་གནས་ཚུལ་འདི་གསལ་པོ་རེད། ཡང་གནས་ཚུལ་གཞན་དག་ཅིག་ད་ཡར་ཐོན་རྒྱལ་ཁབ་ནང་བཞིན་གྱི་ཨ་ཧྥེ་རི་ཁ་དང་དཀྱིལ་ཤར་ཨེ་ཤི་ཡའི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཨ་ནི་ཅིག་རང་དབང་དང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཡ་འདི་ལ་ཡང་ཁོ་རང་ཚོ་གནས་བབ་ཅིག་རང་ཁ་རང་གསོ་མིན་པ་མི་ལ་བརྟེན་བསྡད་དགོས་ཡ། ཨ་ནི་ཨ་ཧྥེ་རི་ཁ་ཆ་བཞག་པ་ཡིན་ན་ང་ཡོད་པའི་སྐབས་ལ་ཡིན་ན་རྒྱལ་ཁབ་12་13་ཅིག་ག་དུས་ཡིན་ནའི་དམག་འཁྲུག་དང་ཨ་ནི་ཅིག་ནང་ཁུལ་འཐབ་རྩོད་ཀྱི་ཨ་ནི་གནས་ཚུལ་ཅིག་ཡོད་དུས་ཙང་ཅིག་བོད་དོན་ཨ་ནི་གླེང་སློང་དང་ཕར་བཞག་ཨ་ནི་ས་ཆ་དེ་ཚོ་ནང་འགྲོ་བ་ཡིན་ནའི་ཨ་ནི་ཅིག་སྲོག་མགོ་མ་ཐོན་གནས་ཚུལ་ད་ལྟ་ཡིན་མིན་ནའི་གནས་ཚུལ་མང་པོ་ཅིག་ནའི་ཇེ་རི་ཡ་ཡིན་ནའི་རེད། སུ་དཱན་ཡིན་ནའི་རེད། ད་ག་ནང་བཞིན་ཨི་ཐི་ཡོ་པི་ཡ། སོ་མ་ལི་ཡ། ཨ་ནི་ཨའི་ཝོ་རི་ཀོ་སི་ཊི། ཨ་ནི་དེ་ཚོའི་རིགས་ལ་རྦད་དེ་དམག་འཁྲུག་འཐབ་རྩོད་ཀྱི་ཞེ་པོ་ཅིག་ཡོད་དུས་ཙང་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་ཕྱིའི་གི་མི་སྣའི་གི་དཀའ་ངལ་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཕ་རི་པང་ཁྱེར་རེད། ཡིན་པ་ཡིན་ན་ཡང་མི་རིགས་གཅིག་གི་འཐབ་རྩོད་ཡིན་ནའི་རེད། ཆོས་དང་རིག་གཞུང་གི་ཨ་ནི་ག་རེ་ཟེར་སྲུང་སྐྱོབ་ཀྱི་འཐབ་རྩོད་ཅིག་ཡིན་པ་ཡིན་ནའི་རེད། སྐད་ཡིག་གི་འཐབ་རྩོད་འདི་སྙུག་བསྲིངས་བྱས་ཨ་ནི་མི་རབས་ནས་མི་རབས་བྱེད་དགོས་དུས་ཙང་ནས་འདི་ང་ཚོ་གི་ཨ་ནི་གདོང་ལེན་བྱས་པ་གང་ཞིག་ལ་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་གཅིག་དང་། ཨ་ནི་གཅིག་དེ་འདྲའི་གི་བརྒྱུད་རིམ་གཅིག་ཆབ་སྲིད་ཀྱི་གནས་ཚུལ་འདི་ཨ་ནི་སྐབས་འགའ་ཤས་ཨ་ནི་ང་ཚོ་གནས་སྟངས་ཡག་པོ་ཆགས་ཡ་དང་སྐབས་འགའ་ཤས་གནས་སྟངས་སྐྱོ་བ་ཆགས་ཡ་དེ་འདྲ་ཡོད་དུས་ཙང་ནས་ད་ལྟ་གནས་སྟངས་དཀའ་ལས་ཁག་པོ་ཡོད་པ་ཡིན་ནའི་མ་འོངས་པར་ཡང་གནས་སྟངས་འདི་དཀའ་ལས་ཁག་པོ་རང་བསྡད་ཀྱི་རེད་ཅེས་ཞུ་ཡ་གང་ཡང་ཡོད་མ་རེད། ལྷོ་ཨ་ཧྥེ་རི་ཁ་ཆ་བཞག་པ་ཡིན་ནའི་ཅིག་གི་ད་ད་ལྟ་བར་དུ་ཨ་ནི་གཞུང་འཛིན་ཚོགས་པ་ANC་ཟེར་མཁན་འདི་ལ་ཨ་ནི་ཁ་གཏད་ཀྱི་ཚོགས་པ་ཡོད་རེད་དེ། ཨ་ནི་ཅིག་གི་ནུས་པ་ལྡན་པའི་ཐོག་ནས་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད། ད་ཉེ་ཆར་ལྷོ་ཨ་ཧྥེ་རི་ཁ་འོས་བསྡུ་བྱས་པ་རེད་དེ། ཡིན་ནའི་ANC་གི་གཞུང་ལ་ཨ་ནི་མང་ཚོགས་ཀྱིས་མ་དགའ་ཡའི་རྣམ་འགྱུར་ཆེན་པོ་བྱུང་བསྡད་ཡོད་རེད། ཕྱོགས་འགལ་ཚོགས་པ་ཁ་ཤས་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་དང་དེ་བཞིན་གྱི་ཨ་ནི་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཟེར་ནི་ཡོང་སྲིད་པ་རེད། དེ་ཡིན་དུས་ཙང་ནི་ང་ཚོ་བོད་ཀྱི་གནད་དོན་དེ་ཡིན་མིན་ནི་ཨ་ཧྥེ་རི་ཁ་དང་དཀྱིལ་ཤར་ཨེ་ཤི་ཡའི་ཐོག་ལ་ད་ལྟ་དཀའ་ངལ་ཆེན་པོ་རེད། གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཡོད་རེད་དེ། ཡིན་ན་ཡང་ཅིག་ང་ཚོའི་གི་ད་ལྟ་ཨ་ནི་གཞི་རྩའི་གི་ལས་ཁུངས་བཙུགས་བཞག་པའི་དེའི་གི་ཐོག་ནས་མ་འོངས་པ་ལ་སྙུག་བསྲིངས་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་བསམ་བསྡད་ཀྱི་ཡོད། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ད་རིང་ང་ཚོས་ཀྱི་གླེང་མོལ་བྱེད་ཀྱི་བརྗོད་གཞི་འདི་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་འདི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཡིན། ཨ་ནི་སྐུ་ངོ་ལགས་ང་ཚོས་ཀྱི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་བ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་རིང་གི་གསར་འགྱུར་འདི་ག་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅུའི་ལོ་ཐོ་གཟིགས་རོགས་གནང་། རེས་གཟའ་ཟླ་བའི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བོད་ཟླ་3་པའི་ཚེས་18་དང་སྤྱི་ཟླ་5་པའི་ཚེས་17་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་སྣྲོན། འབྱུང་འཕྲོད་ས་གཉིས་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལམ་འཕྲང་གཅོད་པ་དང་། རྫིང་ཡུར་འདྲུ་བ་དང་གཅོད་པ། གཡང་འགུགས་དང་ཚེ་འགུགས་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱི་གསར་གསོ་བ་དང་ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་ཡོད། འོན་ཀྱང་། དེ་ཉིན་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བ་དང་དུར་གྱི་ལས་རྣམས་བྱེད་རྒྱུར་ཉེན་པས་འཛེམ་པ་གནང་ན་བཟང་། དེ་བཞིན་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས། དམིགས་བསལ་རྩུབ་པ་སྲིད་པས་དེ་དོན་ཡིད་གཟབ་གནང་གལ་ཆེ། ཐུགས་རྗེ་ཆེ།